ད་རྒྱལ་བ་རིན་པོ་ཆེ་སྐུ་ཅི་ལ་གང་ཆོས་རྒྱལ་ཁབ་འགྲོ་སོང་། བོད་མི་ས་ཡ་དྲུག་མིག་ལྟ་ཞུ་ད། और आपसे क्या बात है? पीछे चलते रहिए, पीछे चलते रहिए। ཁ་ཅིག་ཚོས་ཏཱ་ལའི་བླ་མ་ཏཱ་ལའི་བླ་མ་ཟེར་བསྡད་ཀྱི། ཁ་ཅིག་མི་མང་འདུག་ད་ཁ་ཅིག་མི་མང་འདུག सामने से मैसेज देंगे ना थोड़ा। ཨོ་དེ་འདྲའི་རེ་བ་ཅིག་རེད་ད། རྒྱལ་བ་རིན་པོ་ཆེའི་བྱེད་སྟངས་དེ། ད་ཁ་ཅིག་ལྷ་ཁང་འཇུ་ཆོས་བྱེད་དེ་འདྲ་རེད། བོད་མི་རིགས་ནང་ལོགས་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཆོག་གི་མེད་ཟེར། མི་དམངས་དང་གྲྭ་དམངས་ལ་བཙན་དབང་བྱས་ནས་དཀར་མཛེས་བསྟན་འཛིན་ཞིག་ལ་གནོད་སྐྱེལ་བཅོས་པ་རེད་བ། དེ་འདྲ་རེད། ཨ་ནི་མི་རིགས་ནང་ལོགས་ལ། ད་རི་བོ་དགེ་ལུགས་པ་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་བླ་ཆེན་དེ་ཚོ་འཛམ་བུ་གླིང་ནས་དགྲ་དགྲ་ནག་དེ་བརྩི་གི་ཡོད་རེད། ཁོ་རང་གི་དགྲ་ཆེ་ཤོས་དགྲ་དགྲ་ནག་དེ། དེ་འདྲའི་རེ་བ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་དགྲ་དགྲ་ནག་བརྩི་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ད་ཁོ་རང་ཚོ་ཤོ་ལྡན་བསྟན་གཉིས་རེད་ཤག་ཨ་ནི་ཁོ་རང་ཚོ་ང་བསད་ཡ་རེད་ཤག་ཟེར། ཤོ་ལྡན་བསྟན་གཉིས་དེ་ཚོ་གིས་རྒྱ་གར་གསང་བ་ལས་ཁུངས་དང་ཨ་རིའི་གསང་བ་ལས་ཁུངས་ལབ་ཀྱི་འདུག་ཟེར། དེ་འདྲ་བྱས་ནས་མ་ཉེས་ཁ་གཡོག་བྱས་ནས་ཡོངས་འཛིན་འདུན་པ་གཉིས་སྐྱབས་རྗེ་ཕ་བོང་ཁ་པཎ་ཆེན་རིན་པོ་ཆེ་དེ་ཚོ་འཛམ་བུ་གླིང་ནས་དགྲ་དགྲ་ནག་དེ་བརྩི་གི་ཡོད་རེད། ཨ་ནི་དེང་སང་ཅིག་གཞོན་ནུ་ཁག་ཅིག་ཡང་ད་དགྲ་དགྲ་ནག་བརྩི་བསྡད་ཡ་ཅིག་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་རེ་བ་ཅིག་ཆགས་བསྡད་ཤག་ང་རང་ཚོ་གི་བོད་མི་ས་ཡ་དྲུག་ཤི་གསོན་གཉིས་པའི་ཤ་དེ་ཁོ་ལ་སྤྲད་ཀྱི་ཡོད་རེད་བ། སྤྱན་རས་གཟིགས་སྤྲུལ་པ་རེད། རྒྱལ་བ་སྐུ་ཕྲེང་རིམ་པའི་ཡང་སྲིད་རེད། ཨ་ནི་བོད་རྒྱལ་པོ་རེད་ཟེར་དེ་འདྲ་བྱས་ནས་ཡིད་ཆེས་བློས་འགེལ་བྱས་ནས་དེ་འདྲ་བྱེད་ཀྱི་རེད། ད་སེམས་པ་སྐྱོ་ཡ་མ་རེད་པས། ད་ཁོ་རང་བྱེད་སྟངས་ད་ཅིག་ལྟ་ད། ཁོ་རང་གི་གྲོགས་པོ་ཡག་ཤོས་དེ་ཁ་ཅིག་བྱེད་ཀྱི་འདུག་བ། འཛམ་བུ་གླིང་ནས་ཅིག་ཕ་མ་སྤུན་ཀྱག་ལས་ལྷག་ཟེར་དེ་དེ་འདྲ་བྱེད་ཀྱི་འདུག་ཁ་ཅིག་གིས་ཨ་ཕུ་ག་ནི་སི་ཐན་གྱི་ལུང་པ་ལ་འཛམ་བུ་གླིང་ནས་བསྟན་པའི་སྐུ་ཆེ་ཤོས་དེ་མར་བཞག་བསྟོད་སོང་བ། དེ་བསྟོད་ཚར་ནས་ནི་ཁོ་རང་ཅིག་དགའ་ཐག་འདྲ་བོ་ཅིག་ཆོད་ནས། ཁ་ཅིག་མཉམ་དུ་ལ་གྲོགས་པོ་འདྲ་བོ་བསྒྲིགས། ཁ་ཅིག་མཉམ་དུ་ཁ་ལག་ཟ། ལྷ་ཁང་ནང་ཆོས་མཉམ་དུ་བྱེད། པར་མཉམ་དུ་བརྒྱབ། དེ་འདྲ་བྱས་ནས་དགའ་ཐག་འདྲ་བོ་ཆོད་སོང་། ཨ་ནི་ཁ་ཅིག་ལ་ཆང་ས་རྒྱག་དགོས་རེད་ཟེར་ཡ་ལ་སོགས་པ། ཁ་ཅིག་མི་སྡུག་པ་དེ་ཚོ་ལ་གྲོགས་པོ་སྒྲིག་དགོས་རེད་ཟེར་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་འདུག་བ། བོད་མི་རིགས་ཤ་ཁྲག་གཅིག་པའི་མི་རིགས་ནང་ལོགས་ལ་གྲོགས་པོ་སྒྲིག་དགོས་རེད། འཆམ་པོ་བྱེད་དགོས་རེད་ཟེར་ཚིག་གཅིག་ལབ་མྱོང་མ་རེད། དེ་ཚོ་སེམས་པ་སྐྱོ་ཡ་མ་རེད་པས། ང་རང་ཚོ་བོད་མི་ས་ཡ་དྲུག་ད་ཤི་གསོན་གཉིས་པའི་ཤ་དེ་ཁོ་ལ་སྤྲད་ཐུབ་ས་རེད་པས། བློས་འགེལ་ཐུབ་ས་རེད་པས། ད་སེམས་པ་སྐྱོ་ཡ་མ་རེད་ལྟ་ད།